ད་ང་ཚོའི་གཤམ་ལ་ཡང་འོད་སྲུང་ཆེན་པོ་སྐུ་མྱ་ངན་ལས་འདས་པའི་གི་གཏམ་རྒྱུད་ཀྱི་ཐོག་ནས་ང་ཚོའི་གི་གནད་འགག་རབ་ག་རེ་ག་རེ་མཐོང་ཐུབ་ཡོད་རེད་ཟེར་ཞུས་པ་ཡིན་ན། ད་འོད་སྲུང་ཆེན་པོའི་གི་གཏམ་རྒྱུད་དེའི་ཐོག་ནས་ཁོང་དང་སྐབས་དེ་གི་སྤྱི་ཚོགས་བར་ལ་ཡང་རྒྱང་ཐག་རིང་པོ་ཡོད་བསྡད་པ་ཅིག་ང་ཚོས་མཐོང་ཐུབ། ཁོང་མྱ་ངན་ལས་འདས་པའི་སྐབས་ལ་ཡང་སུ་གཅིག་ཡོང་མཁན་མི་འདུག་ད། ཅིག་འཚང་ཁ་བརྒྱབ་ནས་ཡོང་མཁན། ད་ཁོང་གི་སྐུ་གདུང་རག་རོགས་བྱས་ན་འཚང་ཁ་བརྒྱབ་ནས་ཡོང་མཁན་དང་དེ་འདྲའི་སུ་གཅིག་ཡོད་མ་རེད། ད་གང་ལྟར་ཁོང་དགོངས་པ་རྫོགས་པ་དེ་ཕལ་ཆེར་ཅིག་ད་ཀུན་དགའ་བོའི་འདྲ་པོ་ཅིག་གིས་དེ་རི་བོ་བྱ་རྐང་ལ་དགོངས་པ་རྫོགས་པ་དེ་ཁོང་གིས་མཁྱེན་གྱི་ཡོད་ན་འདྲ་མ་གཏོགས་ཅིག་གཞན་སུ་གཅིག་གིས། མི་མེད་ལུང་སྟོང་ཅིག་ད་གང་ལྟར་མི་མེད་ལུང་སྟོང་ཅིག་ལ་ཡང་དགོངས་པ་རྫོགས་པ་རེད་བ། མི་མེད་ལུང་སྟོང་། དེ་འདྲ་ཡིན་དུས་ཙང་ནས་དེའི་གི་ཐོག་ནས་ད་གང་ལྟར་ཁོང་དང་སྐབས་དེ་གི་སྤྱི་ཚོགས་ཀྱི་བར་ལ་རྒྱང་ཐག་རིང་པོ་ཡོད་བསྡད་པ་ཅིག་དེ་ཡིན་པའི་རྒྱུ་མཚན་དེའང་ཕྱོགས་གཅིག་ནས་ག་རེ་ཟེར་ན་ཁོང་ནམ་རྒྱུན་དབེན་པ་ལ་ཡང་ཐུགས་མཉེས་པོ་ཡོད་པ་ཅིག་དབེན་པ་ལ་ཡང་གཅིག་པུ་བཞུགས་ཡག་མ་གཏོགས་པའི་མི་ལ་ཡང་འབྲེལ་བ་བྱེད་ཡག་ལ་ཡང་ཐུགས་མཉེས་པོ་ཞེ་དྲག་མེད་པ་ཅིག་ཡིན་དུས་ཙང་ནས་ཡང་དེ་གི་ཐོག་ནས་ཡང་གནད་འགག་ཅིག་ཡིན་སྲིད། དེ་ཡང་གནད་འགག་ཅིག་ཡིན་སྲིད་ཀྱི་རེད་བསམ་དྲན། དེ་འདྲ་ཡིན་དུས་ཙང་ནས་ད་ཁོང་གི་གཏམ་རྒྱུད་དེའི་ཐོག་ནས་སྐབས་དེ་གི་སྤྱི་ཚོགས་ཀྱི་བར་དུ་སྤྱི་ཚོགས་དང་ཁོང་གི་བར་དུ་ལ་རྒྱང་ཐག་རིང་པོ་ཡོད་བསྡད་པ་ཅིག་ཡིན་ན་ཡང་ཆོས་ལུགས་ཀྱི་ཐད་ནས་ཨ་ནི་གདེང་འཇོག་ཆེན་པོ་ཡོད་བསྡད་པ་ཅིག་གསུངས་མ་རེད་པས། ད་དཔེར་ན་ཁོང་ད་ག་རེ། ཀླུ་ཡུལ་ལ་ཕེབས། ད་ག་ནང་བཞིན་ལྷ་ཡུལ་ལ་ཕེབས། སྐུ་མྱ་ངན་ལས་མ་འདས་གོང་ལ་ཡང་ཀླུ་ཡུལ་ལ་ཕེབས། ཨ་ནི་ལྷ་ཡུལ་ལ་ཕེབས་ནས་བརྒྱ་བྱིན་ལ་སོགས་པའི་གོང་ལ་ཡང་ད་ག་རེ་གུས་ཞབས་ཞུ་སྟངས་རེད་པ། ཨ་ནི་ད་ག་ནང་བཞིན་རི་བོ་བྱ་རྐང་ལ་ཡང་དགོངས་པ་མྱ་ངན་ལས་འདས་ནས་འདས་ཚར་བའི་རྗེས་ལ་ཡང་མ་འོངས་པ་ལ་རྒྱལ་བ་བྱམས་པ་ཕེབས་པའི་སྐབས་ལ་ཡང་ཅིག་ག་རེ་ཞུ་ཅིག་རྒྱལ་བ་བྱམས་པས་ཀྱིས་ཨ་ནི་ཁོང་གི་སློབ་མ་དེ་ཚོ་ལ་ཡང་གནས་བརྟན་འོད་སྲུང་ཆེན་པོ་ངོ་སྤྲོད་གནང་ཡ་ལ་སོགས་པ་དེ་འདྲའི་སྐོར་མང་པོ་ཅིག་གསུངས་ཡོད་པ་ཡིན་དུས་ཙང་དེ་འདྲའི་གི་ཐོག་ནས་ཆོས་ལུགས་ཀྱི་ཐོག་ནས་ད་གང་ལྟར་ཁོང་རྩ་ཆེན་པོ་ཡིན་པ་ཅིག་དང་གལ་ཆེན་པོ་ཡིན་པ་ཅིག་དེ་ང་ཚོས་མཐོང་ཐུབ་པ་ཅིག་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་ད་ཁོང་གི་སྐུ་མྱ་ངན་ལས་འདས་པའི་སྐོར་གྱི་གཏམ་རྒྱུད་ཟེར་ན་འདྲ་འདུག་སྐུ་མྱ་ངན་ལས་འདས་པའི་སྐོར་གྱི་ཨ་ནི་རྣམ་ཐར་དེ་གི་གཙོ་བོ་ཆོས་ལུགས་ཀྱི་ཐོག་ལ། ཆོས་ལུགས་ཀྱི་ཐོག་གི་སྣང་ཚུལ་དེ་གཙོ་བོ་བཟུང་ཡོད་རེད་མ་གཏོགས། སྤྱི་ཚོགས་ཀྱི་ཁྲོད་ཀྱི་ཤུགས་རྐྱེན་ག་རེ་ཡིན་མིན་དེ་གཙོ་བོ་བཟུང་ཡོད་མ་རེད། སྤྱི་ཚོགས་ཀྱི་ཁྲོད་ལ་ཡང་ཁོང་སྐུ་མྱ་ངན་ལས་འདས་པ་དེ་ལ་བརྟེན་ནས་ད་ཞེ་པོ་ཞེ་པོ་ཅིག་གི་ད་གང་ལྟར་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་བྱུང་བའི་སྐོར་དེ་དེ་འདྲ་ཞིག་ད་མེད་པ་བྱས། ཀུན་དགའ་བོ་ལ་བསྡུར་བ་ཡིན་མིན་ད་སྤྱིར་བཏང་ད་ཁོ་རྒྱལ་པོ་མ་སྐྱེས་དགྲ་ལ་སོགས་པ་ཁ་ཤས་ཅིག་ཡོང་བསྡད་ཀྱི་ཡོད་རེད་དེ་ཡིན་ན་ཡང་། ཀུན་དགའ་བོ་ནང་བཞིན་གྱི་སྤྱི་ཚོགས་ལ་ཡང་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་བྱུང་མེད་པ་འདྲ་པོ་ཅིག་དེ་འདྲ་ཅིག་ད་གང་ལྟར་ཁོང་གི་བརྗོད་བྱ་འདྲ་པོ་དེ་འདྲ་ཆགས་བསྡད་ཡོད་རེད། མདོར་ན། འོད་སྲུང་ཆེན་པོ་དང་ཀུན་དགའ་བོའི་གི་ད་སྐུ་ཚེའི་སྨད་དང་མྱ་ངན་ལས་འདའ་བའི་དུས་ཀྱི་གཏམ་རྒྱུད་ལ་བརྟེན་ནས་ད་ང་ཚོའི་གི་གནད་འགག་རུ་ག་རེ་ཅིག་རྟོགས་ཐུབ་ཡོད་རེད་ལབ་ཡིན་ན། ཁོང་རྣམ་པ་གཉིས་ཀ་ལོ་གི་ག་རེ་ཞུ་ད་གཏམ་རྒྱུད་ལ་བརྟེན་བྱས་ནས་ཨ་ནི་ང་ཚོས་ད་གིན་དེ་རེ་རེ་བཞིན་དུ་ཞུས་པ་རེད་པ། ད་ཁོང་རྣམ་པ་གཉིས་ཀ་ལོ་གི་གཏམ་རྒྱུད་ལ་བརྟེན་ནས་ང་ཚོས་གནས་སྟངས་རུ་ག་རེ་ཅིག་རྟོགས་ཐུབ་རེད་ཞུས་པ་ཡིན་ན། དང་པོ་དེ་སྤྱིར་བཏང་གི་ད་གཏམ་རྒྱུད་དེ་ཚང་མ་ལོ་ད་ཕྱིས་སུ་བྱུང་བསྡད་པ་སོང་མ་རེད་པས། འདས་པའི་དུས་རབས་སྐབས་ཀྱི་འདས་པའི་དུས་རབས་སྐབས་ནས་མར་ད་གསུང་རྒྱུན་ཡོད་བསྡད་པ་ཅིག་མར་གཅིག་ནས་གཅིག་ལ་བརྒྱུད་བསྡད་པ་འདྲ་ཞིག་རེད་འདུག་བ། རེད་དེ་ཡིན་ནའང་དེ་ལ་བརྟེན་ནས་ང་ཚོ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ཀྱི་ནང་པ་སངས་རྒྱས་པའི་དགེ་འདུན་གྱི་སྡེ་གི་དངོས་ཡོད་ཀྱི་གནས་སྟངས་རུ་ག་རེ་ཡོད་པ་དེ་ང་ཚོས་ག་ལ་གང་འཚམ་རུ་རྟོགས་ཐུབ་ཀྱི་ཡོད་རེད། གཉིས་པ་དེ་ཨ་ནི་གཏམ་རྒྱུད་ཀྱི་ནང་དོན་དང་ཨ་ནི་རྣམ་པའི་ཐོག་ནས་སྐབས་དེ་དུས་ཀྱི་ནང་པ་སངས་རྒྱས་པའི་གི་དགེ་འདུན་གྱི་སྡེ་གི་ནང་ཁུལ་གྱི་གནས་སྟངས་ག་འདྲ་ཡོད་པ། ད་ནང་བཞིན་གྱི་ཕན་ཚུན་གྱི་འབྲེལ་ལམ་ག་འདྲ་ཡོད་པ་སོགས་མ་རེད་པས། ད་དཔེར་ན། འོད་སྲུང་ཆེན་པོ་དང་འོད་སྲུང་ཆེན་པོའི་གི་ད་ཕྱོགས་གཏོགས་སོགས་མ་རེད་པས། དེ་དང་། ཨ་ནི་ཡང་ཀུན་དགའ་བོ་དང་ཀུན་དགའ་བོའི་ཕྱོགས་སུ་གཏོགས་པ་དེ་འདྲའི་གི་ད་དགེ་འདུན་གྱི་སྡེ་གི་དེ་ཚོའི་བར་ལ་འབྲེལ་ལམ་ག་འདྲ་ཡོད་པ་དེ་ཚོ་ཡིན་ན་ཡང་ག་ལ་གང་འཚམ་རུ་ཅིག་རྟོགས་ཐུབ་པ་འདྲ་པོ་ཅིག་དང་ཤེས་ཐུབ་པ་འདྲ་པོ་ཅིག་ཡོང་གི་རེད། ད་དེ་འདྲ་རུ་བཤད་ཤག་ད་ཕལ་ཆེར་དེ་རིང་ཞུ་ཡག་རུ་དེ་ཕལ་ཆེར་ད་ག་ཙམ་རུ་ཅིག་རེད་ཤག་ད་གང་ལྟར་གནད་འགག་ཆེ་ཤོས་རུ་དེ་གང་ལྟར་ག་རེ་ཞུ་རེད་ད། ད་དེ་རིང་ཞུ་ཡག་དེ་གཙོ་བོ་དེ་ཀུན་དགའ་བོའི་གི་རྣམ་ཐར་མྱ་ངན་ལས་འདས་པའི་སྐོར་གྱི་རྣམ་ཐར་ཆགས་སོང་ང་། ད་གང་ལྟར་ཀུན་དགའ་བོ་མྱ་ངན་ལས་འདས་པའི་སྐབས་ལ་ད་གང་ལྟར་ཁོང་ལ་ཡང་དགའ་ཞེན་བྱེད་མཁན་གྱི་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད། ཐ་ན་ཡིན་ན་ཡང་ཁོང་གི་སྐུ་གདུང་གི་དོན་དག་ལ་དམག་རྒྱག་གྲོགས་བྱས་ནས་རེད་བ། རྒྱལ་པོའི་ཁབ་དང་ཡངས་པ་ཅན་གྱི་མི་དེ་གཉིས་བར་ལ་དམག་རྒྱག་གྲོགས་བྱས་ནས་ཨ་ནི་དེ་འདྲའི་གི་བའི་དམག་ཅིག་དང་ལངས་གྲོགས་བྱས་ནས་དེ་འདྲའི་གི་བྱུང་བའི་གནས་ཚུལ་འདུག་བ། དེ་ནས་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་ད་ཁོང་ལ་དགའ་ཞེན་ཆེན་པོ་ཡོད་རེད་བ། མི་མང་པོ་ཅིག་ཁོང་གཉིས་ཀ་ལོག་ད་ཡང་རྒྱལ་པོའི་ཁབ་ཀྱི་མི་ཡིན་ན་འདྲ་ཡངས་པ་ཅན་གྱི་མི་ཡིན་ན་འདྲ་ཚང་མས་དཔེ་ཁོང་ལ་དགའ་ཞེན་ཞེ་པོ་ཡོད་བསྡད་པ་ཅིག་དང་ཁོང་ལ་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་པ་རེད་བ། དེའི་རྒྱུ་མཚན་ལ་བརྟེན་ནས་ད་དམག་རྒྱག་གྲོགས་བྱེད་ཀྱི་ཡོད་རེད་བ། དེ་འདྲའི་གི་ཐོག་ནས་ད་གང་ལྟར་ཀུན་དགའ་བོ་དེ་གཞན་དང་མི་འདྲ་བ་ཅིག་དེ་འདྲ་ཅིག་ཡིན་བསྡད་པ་ཅིག་ང་ཚོས་མཐོང་ཐུབ་ཀྱི་འདུག་བ། ད་འོད་སྲུང་ཆེན་པོ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་ད་ཕྱོགས་གཅིག་ནས་ཁོང་ཁོ་རང་གི་གཤིས་ཀ་འདྲ་པོ་དེ་ག་རེ་ཟེར་ན་ད་དབེན་པ་ལ་བཞུགས་བྱས་རེད་བ། ཨ་ནི་མི་གཞན་དག་དེ་འབྲེལ་བ་ཞེ་དྲག་མ་གནང་བྱས་དེ་འདྲས་ཀྱི་དཔེ་དེ་ཏིང་ངེ་འཛིན་སྒོམ་ནས་བསམ་གཏན་སྒོམ། ད་ནང་བཞིན་གྱི་ད་དཀའ་ཐུབ་སྤྱད་ནས་བཞུགས་བསྡད་ཡག་ཅིག་དེ་འདྲས་ཅིག་གི་ཐུགས་ཀྱི་གཤིས་ཀ་འདྲ་པོ་དེ་འདྲས་ཅིག་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས་ཁོང་ཉིད་སྐུ་མྱ་ངན་ལས་འདས་པའི་སྐབས་ལ་ཡིན་ན་ཡང་མི་མེད་ལུང་སྟོང་འདྲ་པོ་ཅིག་ལ་ཕར་ཕེབས་བྱས་ཨ་ནི་སྐུ་མྱ་ངན་ལས་འདས་པ་འདྲ་པོ་ཅིག་དེ་འདྲ་ཅིག་གི་གནས་ཚུལ་ཅིག་མ་གཏོགས་པའི་གི་ད་མི་མང་པོའི་གི་མཇལ་ས་མཐོང་ས་ལ་ཡང་ཨ་ནི་སྐུ་མྱ་ངན་ལས་འདས་པ་དང་དེ་འདྲའི་གི་ཐོག་ནས་ད་མི་མང་པོ་ཅིག་ལ་ཡང་སེམས་ཚོར་ཞེ་པོ་ཅིག་བྱུང་བ་ཅིག་དེ་ཞེ་དྲག་མི་འདུག་བ། ད་དེ་གི་ཁྱད་པར་རབ་དེ་དེ་འདྲ་ཅིག་རེད་ཤག་ལགས་སོ། ད་དེ་རིང་འདི་ག་ཚོད་ཡིན།